ད་དེ་རིང་ང་ཚོ་འདི་ནས་གསལ་བསྒྲགས་ནས་གསལ་པོ་ཞེ་པོ་ཅིག་ད་དོན་དག་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་ད་ལྟ་དེ་འཁོད་པ་ནང་བཞིན་སྔོན་འགྲོའི་གི་འོས་བསྡུ་འདི་ཨ་ནི་2 པའི་ཚེས་1་དང་དངོས་གཞིའི་འོས་བསྡུ་འདི་4 པའི་ཚེས་26། ཨ་ནི་དེབ་སྐྱེལ་བྱེད་ཡ་འདི་ད་སང་ཉིན་ནས་འགོ་འཛུགས་བྱས་ཟླ་བ་གཅིག་ནང་ལོགས་བྱས། ཨ་ནི་ཟླ་བ་གཅིག་རྗེས་ལ་ཡང་ང་རང་ཚོ་ཅིག་ཡང་དུས་ཚོད་འཕར་མ་དགོས་ཡོད་ན་ཉི་མ་15་ཞིག་འགྱངས་ཡ་གི་དེ་འདྲས་འདུག་ལམ་ལུགས་ཤིག་ཨ་ནི་རྩ་འཛིན་ནང་གསལ་པོ་ཞེ་པོ་ཅིག་ཉི་མ་15་གི་རྗེས་དེ་བར་དུ་ལོ་18་ཟིན་མཁན་ཚོ་དེབ་སྐྱེལ་བྱེད་ཆོག་རེད་ཞེས། གང་ཡིན་ཟེར་ན་ང་ཚོའི་བསམ་བློའི་ནང་ལོགས་ལ་ཡང་འོས་བསྡུ་དེ་རིང་ཡིན་ན་སྔོན་འགྲོ་དེ་རིང་ཡིན་ན་ཨ་ནི་དེ་མཚམས་བར་དུ་ལོ་18་ཟིན་མཁན་ལ་གོ་སྐབས་ཕུལ་དགོས་བསམ་གྱི་འདུག་དེ་ནས་བཅའ་ཁྲིམས་ནང་ལོགས་ལ་དེབ་སྐྱེལ་བྱས་པའི་སྐབས་ལ་ཡིན་གཅིག་མིན་གཅིག་ལོ་18་དགོས་ཡོད་དུས་ཨ་ནི་དེའི་མཐུན་རྐྱེན་དེ་ང་ཚོ་བསྐྲུན་ཐུབ་མི་འདུག་དེ་ཡིན་དུས་ད་ལན་ང་ཚོ་རྣམ་པ་ཚོ་གསལ་པོ་ཞུ་ཡ་ལ་ཡང་ང་ཚོའི་ངོས་ནས་ལས་དོན་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་བྱེད་ཐུབ་ཡས། མང་ཚོགས་ནས་ག་རེ་སྟོན་ཡས་མི་འདུག་མཐོང་ཡས་མི་འདུག་ཟེར་ཡས་ཅིག་ཡོད་རེད། དེ་འདྲས་མེད་པ་བྱས། ཨ་ནི་དགོས་མཁོ་བྱུང་ན་མ་གཏོགས་ང་ཚོ་མདུན་ལ་ཐོན་བྱས་དེ་འདྲས་ཞེ་པོ་ཞེ་པོ་ཅིག་ཡང་ནས་ཡང་དུ་ལྷན་ཚོགས་ཚོགས་བསྡད་དེ་ཡང་ནས་ཡང་དུ་ཅིག་གསར་ལམ་ཁག་ལ་ཡང་སྐད་ཆ་བཤད་བསྡད་དེ་རྩ་བ་ཉིད་བྱེད་ཀྱི་མེད། ད་ལྟའི་སྤྱི་ཚོགས་གནས་སྟངས་བལྟས་དུས་ད་འདི་ཏན་ཏན་ང་ཚོ་མདུན་ལ་ཐོན་ཅིག་ད་གསལ་བཤད་བྱེད་དགོས་མི་འདུག་བྱེད་དགོས་ཡ་གལ་ཆེན་པོ་འདུག་བསམ་སོང་ན་ཏན་ཏན་ང་ཚོ་ཡང་དེ་ལྷན་ཚོགས་བརྒྱུད་ནས་བྱེད་ཀྱི་ཡོད།